ང་རང་ཆ་བཞག་ན་བོད་གངས་ཅན་གྱི་ལྗོངས་ལ་ཡ་ད་མི་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདུག་བཞུགས་བྱས། ཡིན་ནའི་ད་ཡང་ངའི་མི་ཐོག་དེ་ཨེ་ནི་ཁོ་ཅིག་རྐྱེན་ངན་བྱུང་བྱས། མཐར་ཐུག་དེ་རྐྱེན་ངན་གྲོགས་ལ་ཤར་ནས་དེ་ནས་ཚུར་རང་དབང་ལུང་པ་ཚུར་སླེབས། ཨེ་ནི་རྒྱ་གར་སྔོན་སངས་རྒྱས་ཀྱི་ཆོས་མི་ཐོག་མར་དར་ས། ཨེ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ཚོའི་གྲས་ཀྱི་གང་ལྟར་མི་བསྟན་པའི་བྱ་བ་རྒྱ་ཆེན་སྒྲུབ་སའི་ད་གནས་དེ་ཨེ་ནི་སླེབས་པ་རེད། བྱས། གང་ལྟར་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་གི་ནང་པའི་ཆོས་ཕ་གིའི་ག་སོགས་རེད། ཕ་གིའི་བཤད་སྒྲུབ་ལས་གསུམ་གྱི་ཐོག་ནས་ཕ་གིའི་ཅིག་ཕ་གིའི་དངོས་གནས་པའི་སྐྲག་སྡུག་འཕེར་རུ་ཅིག་གི་ད་ནང་པའི་ཆོས་ད་རྒྱ་གར་ལ་ཡོད་བསྡད་པ་དེ་རེད། མི་དེ་ངས་འདུག་ཧམ་པ་བཤད་ན་ད་འགྲིག་གི་མ་རེད་དེ། ཡིན་ནའི་དཔེར་ན་ང་རའི་ངོས་ནས་ཆ་བཞག་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཨེ་ནི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་བྱེད་འདུག་ས་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་སྐྱེས་ས་ཨ་མདོའི་ས་ཁུལ་ལ་ཡར་སྐྱེས། དེ་ནས་ལྷ་སར་ཡར་སླེབས། ཅིག་རྒྱལ་དབང་གི་མཚན་འཁྱེར་བའི་ཐོག་ནས་དཔེ་ཆ་ལྟ་ཡག་རེད། དེ་ནས་ཅིག་ཕ་གི་གང་ལྟར་ཐོས་བསམ་སྒོམ་གསུམ་བྱེད་ཡག་ཨེ་ནི། ད་ད་འདུག་སེ་བལྟས་པ་ཡིན་ན་ངས་དེ་དུས་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཡག་ཐག་ཆོད་རེད་ཤག་ཅེས་གང་ལྟར་མི་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་ལྟ་ཡག་དེ་གི་དེ་ཅིག་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་ཡར་མར་ཞིབ་འཇུག་བྱས་བྱས། ད་གང་ལྟར་བས་དེ་དང་ཆབས་ཅིག་ཡང་ཅིག་བསམ་བློ་བཏང་ཡག་དེ་ཡི་དེ་ལམ་རིམ་དང་སྦྲགས་ནས་བསམ་བློ་བཏང་ཡག་ལམ་རིམ་བློ་སྦྱོང་དང་སྦྲགས་ནས་གསོ་སྦྱོང་བཏང་ཡག་བསམ་བློ་བཏང་ཡག་དེ་འདྲས་ངས་ཧུར་ཐག་པ་ཐག་བྱས་པ་རེད། བྱས་ནས་གང་ལྟར་ལྷ་སར་ཡར་ལོ་དེ་དེ་བསྡད་པའི་རིང་ལ་ཡ་ངས་སངས་རྒྱས་ཀྱི་ཆོས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་གི་ཉམས་ལེན་བྱས་བྱས་འདུག་ཕྱིན་པ་ཡིན། དེ་ནས་59འི་དུས་ལོག་དེ་བྱུང་ནས་ཨེ་ནི་ད་ཁ་ཐུག་དེ་ཅིག་བརྟག་དཔྱད་བྱེད་ཡག་རོགས་མང་པོ་ཞིག་བྱས་པ་རེད། མཐའ་མར་དེ་ནུབ་གླིང་ག་ནས་བོས་ན་ཡག་ག་འདུག་ཨེ་ནི་ལྷ་ས་གཙུག་ལག་ཁང་རྟེན་དང་བརྟེན་པའི་དཀྱིལ་འཁོར་འདིའི་རིགས་བློ་ལ་འཆར་བཞིན་དུ་ཨེ་ནི་ལྷ་ས་ནས་ཐོན་ཡོང་བྱས། ཨེ་ནི་ཡི་གེ་ད་ལྷ་སའི་གཙང་པོ་དུ་བར་བརྒལ། ཨེ་ནི་ཡི་གེ་ལའི་སྟེང་དེ་ཡང་དེ་མེ་སྒྱོགས་རེ་རེ་བས་དེ་ལས་ལ་དེ་འདུག་སེ་ཡར་འཛག་ཡོང་དུས་སྙིང་རྗེ་དེ་འུ་ལག་དེ་འདྲའི་ལས་ཀ་བྱེད་མཁན་ད་ལྷ་ས་དེ་ནས་མ་གཏོགས་མཐོང་གི་མ་རེད། ཅིག་ལྟ་རོགས་བྱེད་ས། ངས་ཕར་རྒྱབ་ལོག་ལྷ་ས་ལ་བལྟས་སྨོན་ལམ་ཞིག་བརྒྱབ། འདུག་སེ་ད་ག་ད་ལྷ་ས་ནས་ཁ་བྲལ་རེད། ཡིན་ནའི་ད་གང་ལྟར་ལྷ་ས་ནས་ཐོན་ཡོང་བ་རེད་དེ། ཡིན་ནའི་ཡང་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡ་ཅིག་ནང་པའི་ཆོས་ལ་དོ་སྣང་འདི་སྔར་ལས་ཆེ་རུ་འགྲོ་བསྡད་ཡ་མ་གཏོགས་སྡུག་ཏུ་མི་འགྲོ་གི་མི་འདུག་ག་བྱས་དེ་འདྲ་ཡིན་དུས་ང་དེ་ནས་ཚུར་རྒྱ་གར་སླེབས་ནས་ཅིག་ཨེ་ནི་ཡུ་རོབ་རེད། ཨ་མི་རི་ཀ་དེ་བ་རེད། ཅེས་གང་ལྟར་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་དེའི་དེ་ཅིག་ཞབས་འདེགས་སྒྲུབ་ཡ་ཧུར་ཐག་པ་ཐག་སྒྲུབ་བྱས་འདུག་ཟེར་ཡིན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་སངས་རྒྱས་ཀྱི་ཆོས་ཅིག་ཡ་ག་སོགས་རེད། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་ངས་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད་ད། ད་དུང་ཡང་ངས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་འོ་ད་ག་ད་ངས་ད་མི་ཚེ་ལོ་100་དང་ ཅིག་30 སོ་གྲངས་ཤིག་བསྡད་ཡ། དེའི་རིང་ལ་ཡ་ངས་བསྟན་པའི་ཞབས་འདེགས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། བྱས་ནས་ཨ་ནི་གང་ལྟར་ང་ཡང་དཔེ་ཆའི་ཐོག་བསྡད་ཡོད་རེད། སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་དཔལ་བཟང་པོས་ང་དཔེ་ཆ་ཁྲིད་བྱས་འདུག་ཟེར་ནས། ངས་དཔེ་ཆ་དེ་ག་རུ་ཤེས་ཀྱི་ཡོད་རེད། ཞེས་དེ་དང་ཆབས་ཅིག་མཚན་ཞབས་དེ་ཚོ་མཉམ་དུ་ལ་ཡ་རྩོད་པ་རྩོད་ནས་རྟགས་གསལ་འགྲོ་སྟངས་དེ་ཚོ་བྲལ་ཏེ། ཚད་མའི་ལམ་ནས་ཕར་གཏན་ལ་ཕབ་ཡ་དེ་ཚོ་བྲལ་ཏེ། ང་གོམས་འདྲིས་རུ་ག་རུ་ཡོད་རེད། དེ་འདྲའི་ཅིག་གི་ད་གནས་སྟངས་ཀྱི་འོག་ནས་ཨ་ནི་ལྷ་ས་བྲལ་བྱས། དེ་ནས་ཚུར་ད་རྒྱ་གར་སླེབས་པ་རེད། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་པའི་ད་གནས། ཨ་ནི་ཆོས་འཁོར་བསྐོར་ས། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་ད་ཆོས་འཁོར་བསྐོར་སའི་གནས་དེ་སླེབས་པ་རེད། གང་ལྟར་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་ཡང་ཅིག་བསྟན་པ་སླར་གསོ་བྱེད་ཡག་གི་ཆ་རྐྱེན་ཅིག་ག་ལ་གང་འཚམ་འཛོམས་བསྡད་མཁན་བཟོ་འདྲ་ཅིག་དེ་འདྲ་ཅིག་རེད། ད་དེ་རིང་འདི་ད་ཡང་ཁྱེད་རང་ཚོ་ད་མཆོད་ཁང་གསར་པ་ཅིག་རེད་བ། ལགས་རེད། མཆོད་ཁང་གསར་པ་ཅིག་རྒྱག་ཡག་གི་རྩིས་འདུག་བྱེད་ཀྱི་ཡོད་རེད། ཨ་ནི། དེའི་ད་སྒོ་འབྱེད་རུ་ཨ་ནི་རྟེན་འབྲེལ་ཁྱེད་རང་ཚོ་དེ་ཚོགས་བྱས་འདུག་ཟེར་རེད། ཨ་ནི་ངའི་ངོས་ནས་བཞག་བཞག་ནས་ཁྱེད་རང་ཚོའི་སེམས་ཤུགས་བསྐྱེད་ནས་ཅིག་དེ་འདྲ་ཅིག་བྱེད་ཡག་གི་བསམ་བློ་བཏང་བ་དེ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། ད་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་ག་ལ་དར་ཁྱབ་ཆེ་རུ་འགྲོ་སྡོད་ཀྱི་འདུག་ག། ད་ཡུ་རོབ་ནང་ལ་ཆ་བཞག་ནའི་རེད། ཅིག་ལྷོ་ཨ་མི་རི་ཀ་ལ་ཆ་བཞག་ནའི་ཅིག་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་ཞིག་སླེབས། ཨེ་ནི། ཅིག་སློབ་སྦྱོང་བྱེད་ཡག་གི་ཨེ་ནི་རིགས་འགའ་ཤས་ཀྱིས་ཆོས་ལ་ཤེས་བྱའི་འདུ་ཤེས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཁྱད་གང་ཡང་མི་འདུག། གང་ལྟར་ཆོས་སློབ་སྦྱོང་བྱེད་ཡག་ལ་ཡ་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་ག། ཨེ་ནི་ངའི་ངོས་ནས་ཞེས་ངའི་དབྱིན་ཇི་ཐེབས་ཆག་རུ་དེ་བརྒྱབ་བྱས། གང་ལྟར་ནང་པའི་ཆོས་ཀྱི་ངོ་སྤྲོད་རུ་བྱས། ཨ་ནི་ནང་ཆོས་ཀྱི་བསམ་བློའི་འགྲོ་སྟངས་དང་། ཚན་རིག་གི་ཐོག་ནས་བསམ་བློའི་འགྲོ་སྟངས་དེ་ཚོ་གྲས་དེ་ཁ་སུ་རེད། བསྡུར་བྱས། དེ་འདྲའི་གི་བསམ་བློ་གཏོང་དུས་ཙང་ནས་ཁོ་ཕན་ཐོགས་ཆེན་པོ་འདུག་ག། དེ་རིང་ཁ་སང་ད་ཚན་རིག་པ་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཅིག་དོ་སྣང་ཆེན་པོ་ཡོད་མཁན་དེ་ཚོ་གྲས་དེ་ངའི་རྩ་ལ་ཡོང་བྱས་སྐད་ཆ་དྲི་ཡ། ཨ་ནི་ང་ཚོ་ཡང་གོ་བསྡུར་བྱེད་ཡ་འདྲ་མང་པོ་ཡོང་བསྡད་ཀྱི། ས་གང་ལྟར་ང་ཨ་ནི་ཆོས་གོས་གོན། དགེ་སློང་རེད། ཡང་ཚན་རིག་པ་མཉམ་དུ་ཐུག་བྱས་ངས་ཚན་རིག་སྐོར་ཤུགས་ཆེ་བཤད་ཡག་ཅིག་ཡོང་གི་ཡོད་རེད། ང་ཡང་ཚན་རིག་པའི་གྲས་ལས། ཚན་རིག་པའི་གྲས་རུ་དེ་ང་དེ་བསྡད་ཀྱི་ཡོད། བྱས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་ཞིག་ངས་ཞིག་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཚན་རིག་པ་དང་འབྲེལ་ནས་ཅིག་ཞབས་འདེགས་སྒྲུབ་ཡག་གི་ལས་ཀ་རུ་ག་རུ་བྱས་པ་རེད། གྲུབ་འབྲས་ཕལ་ཆེར་ཡག་པོ་ཐོན་པའི་བཟོ་ཞིག་འདུག། ཡུ་རོབ་ནང་ལ་ཆ་བཞག་ན་ནང་ཆོས་ལ་ཚན་རིག་པ་དེ་ཚོའི་གྲས་ཀྱིས་ནང་ཆོས་ལ་དོ་སྣང་། ཀླད་པའི་འགྲོ་སྟངས་ལ་དོ་སྣང་རུ་བྱས་བྱས། བྱས་གང་ལྟར་ང་དེ་སྐྱེ་ས་མདོ་སྨད་ལ་སྐྱེས། ཨ་ནི་འཚར་ས་དབུས་གཙང་ལ་འཚར། ཨ་ནི་ཡིན་ཚུལ་རྣམ་པ་ཚོས་སྐུ་མདུན་ནས་དཔེ་ཆ་དེ་གྱིས་བལྟས། ཨ་ནི་དེ་རྒྱ་གར་ལ་སླེབས་ནས་མུ་མཐུད་ནས་དཔེ་ཆ་བལྟས་བྱས། ད་ཅིག་རྒྱ་གར་སླེབས་དུས་ཙ་ནས་ཅིག་ཡུ་རོབ་དང་དེ་བ་མང་པོ་ཅིག་ནས་སེམས་ཁམས་རིག་པའི་སྐོར་དེ་ཨ་ནི་ནང་ཆོས་ལ་ངས་དམིགས་བསལ་ཞིག་འདུག་ཟེར་ནས་དགའ་པོ་ཞེ་པོ་ཞིག་འདུག་ག། ཨ་ནི་ངས་འདི་ག་ཚོད་ཐུབ་ཐུབ་ཀྱིས་ སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་བྱེད་འདུག་སེ་ཡིན། ད་དེ་རིང་དེ་འཕྲལ་སེལ་ཨ་ད་དེ་ག་སོ་རེད། དེ་ཨ་ད་ཁྱེད་ཚོ་ཨ་བོ་རུ་རྒྱག་ཡ་ཅིག་གི་འདུག་སེ་རེད། ད་གང་ལྟར་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་ཡག་པོ་རེད་འདུག་ག། ཁོ་སྔགས་ཀྱི་ཆོ་ག་དང་དེ་འདྲའི་རིགས་ཅིག་ཡིན་ན་ཡང་གནས་ཚུལ་ཁག་ཁག་རེད། ད་ཨ་ད་ང་ཚོ་ཚད་མ་རིག་པ་དང་དབུ་མ་དང་དེ་ཚོའི་གྲས་དེ་གི་སེམས་ཁམས་རིག་པ་དང་འབྲེལ་ནས་བསམ་བློའི་འགྲོ་སྟངས་ཐོག་གི་ད་འགྲེལ་བཤད་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཁོ་ཕན་ཐོགས་ཆེན་པོ་ཞེ་དྲག་རེད་ཤག། ཨ་ནི་ཅིག་ཆོས་སྐྱོང་རུ་གསོལ། ཨ་ནི་རྔ་རུ་བརྡུང་། སྦུག་རུ་དཀྲོལ་བྱས་ཟེར་དེ་ཡང་མི་གོམས་གཤིས་ཀྱི་ཐོག་ནས་ཡག་པོ་ཡོད་རེད་མ་གཏོགས་བྱས་ང་ཞེ་དྲག་དོ་སྣང་ཟེར་མཁན་མེད། ཟེར་གང་ལྟར་ད་དེ་ང་ཚོ་ཨ་ད་དཔེ་ཆ་ལྟ་ཡ་དེ་ཡིན་དེ་དཔེ་ཡག་པོ་རེད་ད། ཞེ་དྲག་ཡ་རྩ་ཆེན་པོ་རེད་ཤག། ཨེ་ནི་དཔེ་ཆ་བལྟས་ནས་ཡང་དཔེ་ཆ་ནང་གི་ལུང་ཙམ་ལ་སྐྱབས་སུ་མཆི་ནས་ཞེ་ཟིན་པོ་བྱེད་ཟེར་དེ་མ་ཡིན་པ་བྱས། ཨེ་ནི་ཚན་རིག་དང་ཚན་རིག་པའི་སྐད་ཆ་བཤད་ས་འགྲེལ་བཤད་ག་འདྲ་ཟེར་བ་དེ་ཚོ་བྱས་ཏེ་ཉན། ཨེ་ནི་དེ་གཉིས་བསྡུར་བཤད་བྱེད་ཀྱི་ཡིན་ན་དེ་གནད་འགག་ཆེན་པོ་འདུག་ག། ང་ཆ་བཞག་ན་དགེ་སློང་རེད། ཡང་ཚན་རིག་ལ་ཐོག་ལ་དོ་སྣང་ཞེ་དྲག་ཡོད། ཨ་ནི་ཚན་རིག་པ་ཡིན་ཕལ་ཆེར་ཆགས་བསྡད་ཡོད་རེད། ཀླད་པའི་ཚན་རིག་པ་ཆགས་བསྡད་ཡོད་རེད། དེ་ཅིག་དངོས་གནས་དྲང་གནས་སྟོན་པ་བཀའ་དྲིན་ཅན་དེ་གི་ཞབས་འདེགས་སྒྲུབ་ཡ་དེ་ད་ཅིག་ལུང་ཙམ་ལ་སྐྱབས་སུ་མཆི་ནས་མ་ཡིན་པ། གང་ལྟར་རིགས་པའི་ལམ་ནས་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ཞབས་འདེགས་སྒྲུབ་ཡ་འདུག་སེ་རེད། ད་དེ་རིང་དཔག་ཚོད་སྔོན་དེ་ཞིག་ལྷ་ཁང་རྙིང་པ་མར་བཤིག་བྱས་ད་ལྷ་ཁང་གསར་པ་ཞིག་ཡར་ཁྱེད་རང་ཚོས་ད་བཞེངས་ཡག་གི་འཆར་གཞི་རུ་འདུག་སེ་ཡིན་པ་རེད། ད་ལྷ་ཁང་སྟོང་པ་བྱས་པའི་ཧ་ལས་ཡ་ད་དེ་ག་གེ་ཡོད་མ་རེད། ད་དཔེ་ཆ་ལྟ་དགོས་རེད་ད། དཔེ་ཆ་ལྟ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ང་ཆ་བཞག་ནས་དཔེ་ཆུང་ཆུང་སྒང་ནས་དཔེ་ཆ་ཞེ་དྲག་བལྟས་ཡོད་རེད། བྱས་ཙང་ང་ད་དེའི་གཙུག་ལག་ཁང་དེ་གསར་པ་ཞིག་ཁྱེད་རང་ཚོས་རྒྱབ་ཡག་གི་འདུག་སེ་འཆར་གཞི་ཡིན་པ་རེད། ད་ཕྱིན་ཆད་དེ་ཨེ་ནི་མཚན་ཉིད་ཀྱི་གཞུང་། ཚད་མའི་གཞུང་། དབུ་མའི་གཞུང་། དེ་འདྲས་ཁྲིད་ནས་ཁྲིད་ས་བརྡར་ཨེ་ནི་རྩོད་པ་རྩོད་ནས་བརྡར་ཤ་བཅད་ས་དེ་འདྲས་ཅིག་ཡོང་ཡག་གི་ངས་སྨོན་ལམ་རྒྱག་གི་ཡིན། ཨེ་ནི་རེ་བ་ཡོད། ཐུགས་རྗེ་ཆེ།